མགོ་གཡུག་གནང་དང་། དགུ་ཡོད་ན་མགོ་གཡུག་ཡང་མ་ལག་པ་དཀྲིག་ཡོད་ཨ་དེ། ཨོ། དགུ་གསུངས་དང་། ཕྲུ་གུ་གཅིག་གིས་འདུག་མཐེ་བོང་སྤྲད་ན་འགྲིག་རེད་བ། ཕྲུ་གུ་གཅིག་གིས་དགུ་འདུག་གསུངས་ན་འགྲིག་རེད་བ། དགུ་འདུག་ན་མཐེ་བོ་བརྐྱངས་དང་། མཐེ་བོ་དེ་བརྐྱངས་དང་། ཨོ། མཐེ་བོ་གཅིག་དེ་བརྐྱངས་དང་། ཨོ་ཡ། ལགས་སོ། དཔེ་ཡག་པོ་འདུག་ལགས་སོ། ད་ང་འགོ་བཙུགས་ཀྱི་ཡིན། ཕྲུ་གུ་ཚོ་དེ་མཐོང་གི་འདུག་བ། ལགས་སོ། ད་ད་རིང་ང་ཚོ་དེ་སྔོན་འགྲོ་བྱ་སྐད་ཡིག་ཡིག་རྒྱུགས་ནང་ད་དང་པོ་ད་རིང་ཀློག་རྩལ་དང་པོ་དེ་འདི་རེད། ཨོ་ལགས་སོ། ད་ང་སློབ་མ་གཅིག་སྐད་བཏང་གི་ད། སློབ་མ་དེ་རོལ་ནམ་བར་706ཕེབས་རོགས་གནང་དང་། ངས་ཁྱེད་ལ་སྐད་བཏང་དགོས། འདི་ནས་བང་རིམ་བཟོས་ཡོད་རེད། ར། ལགས་སོ། 706ཟླ་ཚེས་ཀློག་གནང་རོགས་གནང་། མཐོང་གི་འདུག་པས། ཨོ་མཐོང་གི་འདུག་ཀློག་དང་། ག་ལེ་ག་ཀློག་དང་། ས། ས། མ་རེད་མ་རེད། འདི་ཡི་གེ་གཅིག་པོ་ཀློག་ཡ་རེད། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ད་འདི་མཇུག་ལ། ཀ་ང་ཏ་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། ཨོ་ག་ལེ་ཀློག་ན་འགྲིག་འདུག་ག་ལེ་ཀློག་ནས། 12 5 13 9 8 10 7 11 4 3 14 2 1 6། ཨོ་ལགས་སོ། དཔེ་ཡག་པོ་འདུག་ག་ལེ་ག་ལེ། རེད་བ། ད་ཀློག་རོགས་གནང་། འདི་མཇུག་དེ། ང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནི། ཇ་གི་གུ་ཇི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། ཕ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཟ་ཟ་མ་ཡ་མ་ལ་ལ། ཤ་ཤ་ཚ་ས་ཆ། ད་ཆ་ཞ་ལ་ཧ་ཧ། ཨ་ཕ་ཨ་མ་ཕྲ་ཁ་ཕ། ག་ས་ག་ལ། ཨོ་ལགས་སོ། ཨོ་ལགས་སོ། ད་བསྟན་འཛིན་ཟླ་ཚེས་ལགས་ཀློག་ཚར་སོང་། བསྟན་འཛིན་མིའུཊ་བཞུགས་རོགས་གནང་། རེད་བ། མིའུཊ་བཞུགས་རོགས་གནང་། ཨོ་བསྟན་འཛིན་ཟླ་ཚེས་ལགས་ཐུགས་རྗེ་ཆེ། ཨོ་ལགས་སོ། ད་ཁྱེད་ལ་གཟིགས་གནང་གི་ཡོད་རེད། ད་ལྟ་དེ་འདི་རེད་བ། 706རེད་བ། ཨོ་རེད། ཁྱེད་ལ་བང་རིམ་ད་ག་རང་རེད། རོལ་ནམ་བར་ད་ག་རང་ཡོད་རེད། ཨོ་ལགས་སོ། སློབ་ཕྲུག་ཚོ་འདི་ད་ལྟ་ཁྱེད་དེ་ཕྲུ་གུ་གཅིག་ཚར་སོང་། ཕྲུ་གུ་གཞན་པ་ཚར་བ་དང་འགྲོ་བཞག་ཡ་མ་རེད། ད་གསང་སྤྱོད་བཏང་ག་དེ་བཙུགས་ཡས་དེ་བ་ང་ཚོ་འཛིན་གྲྭ་ཚར་ཚར་བ་དེ་བ་རེད་བ། ལགས་སོ། ད་གཉིས་པ་དེ་ཁྱེད་ལ་འདི་སྐད་བཏང་གི་ཡིན་ད། ནང་ལ་རོལ་ནམ་བར་དེ་620། བསྟན་འཛིན་ཉི་མ་རེད་ཤག 620། 20། བསྟན་འཛིན་ཉི་མ། ཨོ་ལགས་སོ། བསྟན་འཛིན་ཉི་མ་མཐོང་གི་འདུག་པས། དེ་ཁྱེད་ལ་མཐོང་གི་འདུག་པས། ལགས་སོ། ད་ཀློག་གནང་རོགས་གནང་། ཨ་གི་གུ་ཨེ། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཀ་ང་ཏ་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། 12 5 13 9 8 10 7 11 4 3 14 2 1 6། ལགས་སོ། ཀ་གི་གུ་ཀེ། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇེ། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞེ། ར་ཞབས་ཀྱུ་རུ། ལ་གི་གུ་ལེ། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙེ། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་མཇུག་ལ། ཟ་མ་ཡ་མ་ལ་ལ་ཤ་ཚ་ས་ཆ་ད་ཆ་ཞ་ལ་ཧ་ཧ་ཨ་ཕ་ཨ་མ་ཇ་ག་པ་ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དཔེ་ཡག་པོ། ད་བསྟན་འཛིན་ཉི་མ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་གནང་། ད་འདི་མཇུག་ལ། སློབ་ཕྲུག་གློག་བརྙན་འདི། འདི་རེད་ཤག་ང་ཚོ་ཨང་ཀི་འདི། 145 149 བསྟན་འཛིན་སྙིང་རྗེ། 149། 149 རེད་བ་ལགས། ལགས་འོང་ལགས། 149 གསུམ་པ་འདི། ལགས་སོ། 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 བསྟན་འཛིན་སྙིང་རྗེ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་པས། གྲ་སྒྲིག་ཨོ་མཐོང་གི་འདུག་པས། ཁྱེད་ལ་འདི་སི་ཀི་རིན། ཨོ་ལགས་སོ། མཐོང་གི་འདུག་ད་ཁྱེད་ལ་མཐོང་གི་འདུག་ ཨོ་ཁྱེད་ལ་ཁོ་ལ་ཨོ་ཁོ་མཐོང་གི་འདུག་པས། བསྟན་འཛིན་སྙིང་རྗེ་མཐོང་གི་འདུག་པས། ང་ར་ཨོ་མཐོང་གི་འདུག་ང་ར་ཨ་ཁྱི་ཨི་མཐོང་གི་མི་འདུག་ཨོ་ད་མཐོང་གི་འདུག་པས། ད་ཀློག་དང་། ག་ལེ་ཀློག་དང་། ཨོ། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཀ་ང་ཏ་ཕ། ཚ། ཛ། ར། ཤ། ཧ། ཨ། ས། ཁ། དེ་ནས། 12། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག། ལགས་སོ། ད་འདི་མཇུག་ལ། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ལགས་སོ། ཐུགས་རྗེ་ཆེ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ས། ག་ལ་ག་ལ། ག་ས་ག་ལ། ཐུགས་རྗེ་ཆེ། ཨོ་ལགས་སོ། དཔེ་ཡག་པོ་འདུག་ལགས་སོ། ད་དེ་ནས་དེ་མཇུག་གི་སློབ་ཕྲུག་དེ། དེ་མཇུག་གི་སློབ་ཕྲུག་དེ། འདི་རེད་ཤག་འདི་རེད་ཤག་614། 614། བསྟན་འཛིན། མ་རེད། དབྱིག་གཉེན། དབྱིག་གཉེན། པད་མ་རིག་འཛིན། དབྱིག་གཉེན་རེད་བ། པད་མ་རིག་འཛིན། འདི་བྱེད་དང་། སྐད་ཡོད་པ་བཟོས་དང་། སྐད་ཡོད་པ་བཟོས་དང་། ཨོ་ལགས་སོ། སོ། མཐོང་གི་འདུག་པས། མཐོང་གི་འདུག་ཨོ་ད་ཀློག་དང་། ག་ལེ་ཀློག་རོགས་གནང་། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་ག་ལེ་ཀློག་ན་འགྲིག་གི་འདུག་ག་ལེ་ཀློག་ན་འགྲིག་གི་འདུག་ལགས་སོ། ཀ་ང་ཏ་ཕ། ཙ་ཛ་ར་ཤ། ཧ་ཨ་ས་ཁ། ལགས་སོ། 12། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག། ལགས་སོ། དེ་མཇུག་དེ། ཀ་གི་གུ་ཀི། ཀ་ན་རོ་ཀོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཝ་འགྲེང་བུ་ཝེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་མཇུག་དེ་ཀློག་རོགས་གནང་། ཟ་མ། ཡ་མ། ལ་ལ། ཤ་ཚ། ཟ་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཆ་ག་པ། ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། རོལ་ནམ་བར་614། ཐུགས་རྗེ་ཆེ། ད་འདི་མཇུག་ལ། དེའི་མཇུག་ལ་ཀློག་མཁན་དེ། རོལ་ནམ་བར་382། བྱམས་མགོན་རེད་ཤག་380། ལགས་སོ། ཆེ་རེད། རྒན་ལགས། ཨོ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་རྒན་ལགས་འདི་འགག་སོང་། རྒན་ལགས་འདི་འགག་སོང་། སྐར་མ་གཅིག་བཞུགས་རོགས་གནང་། ལགས་སོ། རྒན་ལགས་འགག་སོང་། སྐར་མ་གཅིག་གོ། རྒན་ལགས་འདི་དྲ་རྒྱ། གླེང་འདུག་པས། ད་ལྟ་མཐོང་གི་འདུག་པས། ད་ལྟ་མཐོང་གི་མི་འདུག་ཨ། མཐོང་གི་འདུག་རྒན་ལགས་མཐོང་གི་འདུག་པས། མིན་སི་མ་རེད། འདི་ག་རེ་ག་ས་ཕི། ཡི་གེ་ཀློག་ཡ་མཐོང་གི་འདུག་པས། ཡི་གེ་ཀློག་ཡ་མཐོང་གི་ཡོད་ན་ལག་པ་བརྐྱངས་དང་། མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་མི་འདུག་ཨ་ལས་མཐོང་གི་འདུག་མཐོང་གི་འདུག་ཨོ་ལགས་སོ། ད་ཨོ་ཅེ་བྱམས་མགོན་ཀློག་དང་། བྱམས་མགོན་ཀློག་དང་། ཏེ་ཨོ་ཀློག་དང་། སྐར་མ་གཅིག་ཞུ་ཨ། ཀློག་དང་། མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཨང་གྲངས་ག་ཚོད་རེད། སྐར་མ་གཅིག་ཞུ། རྒན་ལགས་ཨོ་300་འདི་རེད། ག་རེ་ཟ་342། ལགས་སོ་ལགས་སོ། སྐར་མ་གཅིག་ཞུ་ཨ། ཨོ་ཀློག་དང་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ད་འདི་མཇུག་འདི། ཀ་ང་ཏ་ཕ་ཚ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། ད་འདི་མཇུག་འདི། 12། 5། 13། 9། 8། 10། 7། 11། 4། 3། 14། 2། 1། 10། ལགས་སོ། འདི་མཇུག་འདི། ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ག་ན་རོ་གོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཆ། ཆ་གི་གུ་ཆི། ཐ། ཐ་ན་རོ་ཐོ། ཐ། ཐ་ཞབས་ཀྱུ་ཐུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། ཕ་ན་རོ་ཕོ། ཚ་གི་གུ་ཚི། ཚ། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཟ། ཟ་མ། ཡ་མ། ལ་ལ། ཤ་ཚ། ས་ཆ། ཐ་ཆ། ཨ་ནི་ཤ་ལ། ཧ་ཧ། ཨ་ཕ། ཨ་མ། ཆ་ཁ་ཕ། ག་ས་ག་ལ། ཨོ་ལགས་སོ། ད་འདི་ད་ག་རང་རེད། ཨ་ནི་འདི་ཡག་པོ་ཀློག་གནང་སོང་། ལགས་སོ། ད་འདི་བསྟན་བྱམས་མགོན་ཐུགས་རྗེ་གནང་། བསྟན་བྱམས་མགོན་ཡག་པོ་ཀློག་གནང་སོང་། བསྟན་བྱམས་མགོན་མིའུཊ་ལ་ཆགས་འདུག་ལག་པ་བརྐྱངས་ལོ། བསྟན་བྱམས་མགོན་ད། རྒན་ལགས་ལག་པ་བརྐྱངས་ཤག་ངེད་ཀྱིས་ལག་པ་ལག་ར། ད་བསྟན་བྱམས་མགོན་འདི་ཚར་བ་བྱས། ད་འདི་མཇུག་ལ། འདི་མཇུག་ལ་ཀློག་མཁན་དེ་འདི་རེད་ཤག 704། 704། བསྟན་འཛིན་ཆོས་ནོར། ཆོས་ནོར་འདི་བྱས་ན་མིའུཊ་ཨོན་སྐད་ཡོད་པ་བཟོ་རོགས་གནང་། སྐད་གཞན་པ་ཚོ་སྐད་བཀག་རོགས་གནང་། སྐད་བཀག་ནས་འདི་བྱེད་རོགས་གནང་། ཨོ་ལགས་སོ། ཆོས་ནོར་འདི་ཅི་ཙམ་པས། མཐོང་ངེས་མེད། ཨོ་ཡ། ཏེས་གོ་མཐོང་ཡ་ཡོད་པ་ཁྱེད་ལ་སོ། ཡ་ད་མཐོང་གི་འདུག་ཆོས་ནོར་མཐོང་གི་འདུག་ཆོས་ནོར་སྐད་རྒྱག་དང་། མཐོང་གི་མི་འདུག་ད་མཐོང་གི་འདུག་ད། མཐོང་གི་འདུག་ཨོ་ཡ་མཐོང་གི་འདུག་བ། ལགས་སོ། ད་ཆོས་ནོར་ཀློག་རོགས་གནང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་ཡ། ག་ལེ་ག་ལེ་ཀློག་ན་འགྲིག་གི་རེད། ཀློག་དང་། ཀ་ང་ཏ་པ་ཙ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། དཔེ་ཡག་པོ། ད་འདི་མཇུག་ལ། ལགས་སོ། 12། 5། 13། 9། 8། 10། 7། 11། 4། གསུམ། 14། གཉིས། གཅིག། དྲུག། ལགས་སོ། ལ་ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ག་ན་རོ་གོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཙ་གི་གུ་ཙི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། འ་ཞབས་ཀྱུ་འུ། བ་ན་རོ་བོ། ཙ་གི་གུ་ཙི། ཅ་ཞབས་ཀྱུ་ཅུ། བ་འགྲེང་བུ་བེ། འ་ན་རོ་འོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཛ་མ་ཛ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ། ག་ས་ག་ལ། ཨ་མོ། ལགས་སོ། དཔེ་ཡག་པོ། ལགས་སོ། ཨ་ནི་ཆོས་ནོར་ལ་ཐུགས་རྗེ་ཆེ་གནང་། ཆོས་ནོར་འགྲིག་སོང་། ཨོ་ཁྱེད་རང་སྐད་བཀག་བཞག་རོགས་གནང་། ཆོས་ནོར་སྐད་བཀག་བཞག་རོགས་གནང་། ད་འདི་མཇུག་ལ་གློག་བརྙན་འདི་426་ང་ཚོ་ཡོད་རེད། 426། བསྟན་འཛིན་ཀུན་དགའ། 420། བསྟན་འཛིན་ཀུན་དགའ་རེད་བ། ཨོ་བསྟན་འཛིན་ཀུན་དགའ་ཡག་པོ་རེད། ད་གྲ་སྒྲིག་ཡིན་པས། བསྟན་འཛིན་ཀུན་དགའ། ཨོ་ལགས་སོ། ད་ལྟ་མཐོང་གི་མི་འདུག་ཨ། ད་མཐོང་གི་འདུག་པས། ད་མཐོང་གི་འདུག་པས། མཐོང་གི་མི་འདུག་ཨོ་ཏེ་སུ་ཀ་འདི་ཆོས་ནོར་སྐད་བཀག་རོགས་གནང་། ཆོས་ནོར་སྐད་མ་བཀག་ན་ཁོ་སྐད་ཆ་བཤད་ཐུབ་མ་རེད། ཆོས་ནོར་སྐད་བཀག་རོགས་གནང་། ཨོ་ཡ། ད་བསྟན་འཛིན་ཀུན་མཐོང་འདུག་ལ། མཐོང་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་པས་ཡ། མཐོང་གི་འདུག་ཨོ་ཡ། ད་མཐོང་གི་འདུག་ན། འདི་ཀློག་རོགས་གནང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། འ་ཞབས་ཀྱུ་འུ། ལགས་སོ། ད། ག་ང་ད་བ་ཚ་ཛ་ར་ཤ་ཨ་ཧ་ཨ་ས་ག། ཡ་ལགས་སོ། ད་བསྟན་འཛིན་ཀུན་ག་ལེ་ཀློག་འགྲིག་གི་རེད། ད་ང་ཚོ་དེ་ཕྱི་བཏང་གི་མ་རེད་ད། ཡ་ད་ཀློག་རོགས། དེ་ཀློག་རོགས་གནང་ཨང་ཀི། 12། 5། 13། 9། 8། 10། 7། 11། 4། 3། 14། 2། 1། 6། ཨ་མོ། འདི་འདྲ་མགྱོགས་པོ་ཞིག་འདྲ། ལགས་སོ། ད་འདི་ཀློག་ན་ག་ལེ་ཀློག་ན་འགྲིག་འདུག་ལ། དུས་ཚོད་འདུག་བ། ག་གི་གུ་གི། ག་ན་རོ་གོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཞ་གི་གུ་ཞི། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་འགྲེང་བུ་སེ། ས་ན་རོ་སོ། བླུགས་དང་བླུགས་དང་བླུགས་དང་། ས་ན་རོ་སོ། ཨ་ནི། འ། འ་ཞབས་ཀྱུ་འུ། ཨ་ནི། བ་ན་རོ་བོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། ཨ་འགྲེང་བུ་ཨེ། འ་ན་རོ་འོ། འགྲིག་སོང་པས། ཡ་ལགས་སོ། ད་འདི་ཀློག་དང་། ག་ལེ་ཀློག་ག་ལེ་ཀློག་འདུག་ལྷོད་ལྷོད་ཀློག། ཟ་མ་ཡ་མ་ལ་ལ་ཤ་ཚ་ཚ་ས་ཆ་ད་ཆ་ཞ་ལ་ཧ་ཧ་ཨ་ཕ་ཨ་མ་ཅ་ག་པ་ག་ས་ག་ལ། ལགས་སོ། ད་བསྟན་འཛིན་ཀུན་དགའ་གིས་དཔེ་ཡག་པོ་ཀློག་གནང་སོང་། དཔེ་ཡག་པོ་འདུག་ལགས་སོ། བསྟན་འཛིན་ཀུན་དགའ་ཐུགས་རྗེ་ཆེ་གནང་། སྐད་འདི་བཀག་རོགས་གནང་། སྐད་བཀག་བཞག་རོགས་གནང་། ཨོ་རྒན་ལགས་བཀག་ཡོད། བཀག་ཡོད། སྐད་བཀག་ཡོད། ལགས་སོ། ད་བསྟན་འཛིན་ཀུན་དགའ་གི་རྗེས་ལ། བསྟན་འཛིན་ཀུན་དགའ་426་གི་རྗེས་ལ་ཕྲུ་གུ་གཅིག་འདི་526། བསྟན་འཛིན་ཆོས་འཛོམས་རེད་ཤག་བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་གྲ་སྒྲིག་ཡིན་པས། བསྟན་འཛིན་ཆོས་འཛོམས་ཀློག་རོགས་གནང་། གྲ་སྒྲིག་ཡིན་པས། ལགས་སོ། མཐོང་གི་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་པས། མཐོང་གི་འདུག་ད་མཐོང་གི་འདུག་ད་ཀློག་ག་ལེ་ཀློག་རོགས་གནང་། ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། འ་ཞབས་ཀྱུ་འུ། ལགས་སོ། རྒན་ལགས་འདིར་ད་ཞིབ་མེ་དཀར་ས་526་གི་ཐུབ་བསྟན་ལགས། ལགས་སོ། ད་ཀློག་རོགས་གནང་། ཆོས་འཛོམས་ཡིན་ད། ཀ་ང་ད་བ་ཚ་ཛ་ར་ཤ་ཧ་ཨ་ས་ ཁ། ལགས་སོ། དེ་ནས་འདི་ཀློག་རོགས་གནང་། ཨང་ཀི། 12། 5། 13། 9། 8། 6། 7། 11། 4། 3། 14། 2། 1། 6། ལགས་སོ། ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཝ་འགྲེང་བུ་ཝེ། ཨ་ན་རོ་ཨོ། ཨོ་ལགས་སོ། ད་དེ་ནི་ཙམ་ཅི་བ་ཨོ་དེ་མཐོང་གི་འདུག་པས། ཀློག་རོགས་གནང་། ཟ་མ། ཡ་མ། ལ་ལ། ཞ་ཚ། ཟ་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཅ་ག་བ། ག་ས་ག་ལ། ལགས་སོ། འོ་ལགས་སོ། ད་བསྟན་འཛིན་ཆོས་འཛོམས་ག་ས་ཀློག་ཚར་སོང་། ད་ཡག་པོ་འདུག་ལགས་སོ། ད་བསྟན་འཛིན་ཆོས་འཛོམས་ཚར་བ་བྱས། ད་དེ་ནས་སློབ་ཕྲུག་འདི་རེད་ཤག 711 ཡོན་ཏན། ཡོན་ཏན་ལགས། ཡོན་ཏན་711 འདི་ཅི་དང་རྒན་ལགས་མཐོང་ཡ་ཡོད་པ་བཟོས་དང་། བི་ཌི་ཡོ་དང་གཉིས་ཆ་ཨོན་བྱེད་དང་ཡོན་ཏན། ཨོ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་དང་། དང་པོ་ཉིད་ལ་རྒན་ལགས་གཉིས་ཆ། རྒན་ལགས་གཉིས་འདུག་བ། རྒན་ལགས་གཉིས་ལ་བཀྲ་ཤིས་བདེ་ལེགས་ལབ་དང་། རྒན་ལགས་གཉིས་འདུག་བ། རྒན་ལགས་གཉིས་ལ་བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ད་བསྟན་འཛིན་ཡོན་ཏན་གྲ་སྒྲིག་རེད་བ། གྲ་སྒྲིག་རེད་བ། ཡོན་ཏན་ག་ཡི་རེད། ཡོན་ཏན་རྒན་ལགས་711་རེད། 711། ཨོ་ཀེ། ཡིན་གྲ་སྒྲིག་ཡིན་པ། ཡོན་ཏན་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན་པས་ཡིན་ལབ་དང་། ཡིན་ན་ཡིན་ལབ་དང་། ཨ་ཡ། ད་རྒན་ལགས་འདི་མཐོང་གི་འདུག་པས་ཟེར་ན་ལན་རྒྱག་ཨ། ཡ་ད་སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་ཨོ་ཡ། ལགས་སོ། ད་ག་ལེ་ག་ཀློག་ཤོག་ཨ། བྲེལ་བ་མི་འདུག་ད། ཀློག་རོགས་གནང་། ཨ་གི་གུ་ཨི། ཨོ་ཀློག་དང་ཀློག་དང་། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་དཔེ་ཡག་པོ། ད་འདི་མཇུག་དེ་ཡ། དེ་ནས། ཀ། ཀློག་དང་ཀློག་དང་། ང་། ཏ། ཐ། ཐ། ཟ། དཔེ་ཡག་པོ། ཛ། ཆ། ཧ། ཨ། ན། ཁ། ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད་ཡ། ལྷོད་ལྷོད་ཅིག་ཀློག་དང་། ཁྱོད་ལྷོད་ལྷོད་ཀློག་གི་འདུག་བྲེལ་བ་མི་འདུག་བ། 12། དེ་ནི། 12། ཨོ་ཨོ། ལྔ། ཨོ་དེ་ནི། 10། ཨོ་ཧོ། དེ་ནི། དེ་མཐོང་གི་དེ་ཡང་མཐོང་གི་མེད་ན་མི་འདུག་ཟེར། དེ་འཇུག་དེ་ད་ལྟ་དབྱིན་ཉིས་དེ་བཀག་རོགས་གནང་། དབྱིན་ཉིས་དེ་མིའུཊ་བཟོ་རོགས་གནང་། ཁྱོད་སྐད་དེ་ད། ཨོ། དེ་ཡོན་ཏན་ཡོན་ཏན་ཀློག་རོགས་གནང་། ཡོན་ཏན་ཀློག་དང་། དབྱིན་ཉིས་དབྱིན་ཉིས། ཨོ། ཨོ་ཧོ། དེ་ནི། བདུན། དེ་ནི། 10། 10། དེ་ནི། བདུན། ན། ཨོ། 6། དེ་ནི། ད་འདི་འཇུག་དེ་ལས་སོ་བ་དེ། གཉིས་པ་དེ་ལས་སོ་བ་དེ། དེ་ནི། དེ་ལས་སོ་བ། དེ། དེ་ནི་འདི་ལ། ཡོན་ཏན་ལགས་མཐོང་འདུག་པས། ཡོན་ཏན་ཁྱེད་ལ་མཐོང་མེད་པ་ཡིན་ས་རེད། ཀློག་གནང་དང་། དེ་ནི་འདི་མ་འདི་མཇུག་འདི་ལ། འདི་མཇུག་འདི་ག་རེ། འདི་མ་བྱས་ན་འདི་མཇུག་འདི་ཀློག་ཡ་ཡོད་རེད་བ། སོ་སོ་ཧ་གོ་སྐྱོ་གོ་སྐྱོ་དྲན་པ་སོ་སོ་ལ་ད། ཀྲོམ། དེ་ནས། ཅུ་ཤུ། ཅུ་ཤི། དེ་ནས། གཉིས། གཅིག་ཐུག་ཐུག་ལགས་སོ། ད་བསྟན་འཛིན་ག་རེ་ཟ། འདི་ཀློག་དང་ཀློག་དང་། ཡོན་ཏན། ཀ་གི་གུ་ཀྱི། ཨོ་ད་ཁྱོད་རང་ཀློག་གི་ཀློག་འགྲོ་ཨ། གཅིག་གཉིས་འགྲོ་གི་འགྲོ་གི་བྱེད་དང་། ཨོ་དང་པོ་དེ་ཀློག་བྱེད། དེ་ནས་གཉིས་པ་ཀློག་ཁ་འགྲེང་བུ་ཁྱི། ཅ་ཞབས་ཀྱུ་ཅུ། དེ་ནས། ཟ་གི་གུ་ཟི། དེ་ནས། ཐ་ན་རོ་ཐོ། ཐ་ཞབས་ཀྱུ་ཐུ། བསམ་བློ་བཏང་གིན་ལྷོད་ལྷོད་ཅིག་ཀློག་དགོས་ད། ད་དེ་མཇུག་དེ། ཏི་ང་ཧ་གི་གུ་ངྷི། ཨ་ལས་དེ་མཇུག་དེ། ཞ་གི་གུ་ཞི། ཨོ་དེ་མཇུག་དེ། ར་ཞབས་ཀྱུ་རུ། ད་དེ་མཇུག་དེ། ང་། ང་གི་གུ་ངི། ང་རེད་པས། ལེ་ང་གི་གུ་རེད་པས། ད་དེ་མཇུག་དེ། ང་ལས་ང་། ལའོ། ན། ད་དེ་མཇུག་ན་རོ་ནོ། ན་ན་རོ་ནོ། ཨོ་ད་དེ་མཇུག་དེ། དེ་གསུམ་པ་དེ་འཇོག་གི། ག་ཞབས་ཀྱུ་གུ། དེ་ནས། པ་ན་རོ་པོ། ད་དེ་མཇུག་དེ། ཚ། ཚ་གི་གུ་ཚི། དེ་མཇུག་དེ། ཆ། ཆ་ཞབས་ཀྱུ་ཆུ། དེ་མཇུག་དེ། བ་འགྲེང་བུ་བེ། དེ་མཇུག་དེ། འ་ན་རོ་འོ། ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད། ལགས་སོ། ལྷོད་ལྷོད་ཅིག་ཀློག་རོགས་གནང་། ས་མ་ས་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ན་ཚ་ན་ཚ། དེ་ནས། ཆ་ཚ་ཆ་ཚ། དེ་ནས། ཞ་ལ་ཞ་ལ། དེ་ནས། ཧ་ཧ་ཧ་ཧ། དེ་ནས། ཨ་ཕ་ཨ་ཕ། དེ་ནས། ཨ་མ་ཨ་མ། དེ་ནས། ཁ་ཕ་ཚ་ཁ་ཕ། དེ་ནས། ཁ་ན་ཁ་ལ་ཁ་ན་ཁ་ལ། ཁ་རེད་པས། ག་རེད། ག་ན་ག་ལ། ཨོ་ལགས་སོ། ད་བསྟན་འཛིན་ཡོན་ཏན་གྱིས་ཀློག་ཚར་སོང་། འདི་བཞིན་བསྟན་འཛིན་ཡོན་ཏན་འདི་བཞག་རོགས་གནང་། མིའུ་ཊི་བཞག་རོགས་གནང་། ལགས་སོ། ད་ཕལ་ཆེར་ཁྱེད་ལ་ང་འདི་སློབ་ཕྲུག་འདི་ཕལ་ཆེར་ཚར་བ་འདྲ་བོ་ཅིག་རེད་འདུག་ལའོ། ཚར་སོང་། ལགས་སོ། ཕལ་ཆེར་སློབ་ཕྲུག་ཚར་སོང་། ངས་ཡ་དེ་འདི་ཅིག་ལའོ་ར། ཨང་གྲངས་ཅིག་ལའོ་ལས་འདོད་ད། ལགས་སོ་ཀྱེ་ལགས་སོ་ཀྱེ་ལགས། ལགས་སོ་ཀྱེ་ལགས། འདི་ག་རེ་ཟ། 700། 706། ལགས་སོ། ལགས་སོ། 620། ཁྱེད་ཚོ་ཁ་ཙམ་ཞུ་ཡ་རེད། ཁྱེད་ལ་ལྟ་དགོས་རེད། ལའོ། དེ་ནས། 149། ལའོ། 614། ལའོ། 382། ལའོ། 704། ལའོ། 426། ལའོ། 526། ལའོ། 711། ལའོ། ད་ག་རང་ད། ད་ག་རང་། ད་ག་རང་རེད། ད་ག་རང་རེད། རེད་དོ། ལགས་སོ། ལགས་སོ། ད་འདི་ང་ཚོ་འདི་རྒྱུགས་ལེན་ག་ས་འདི་བློ་རྒྱུགས་ལེན་ཡ་འདི་ཚར་བ་རེད། ངས་རི་ཀོཌ་འདི་བཀག་གི་ཡིན། རི་ཀོ་ཌིང་འདི་བཀག་བཞག་གི་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་